ཨ་ཞང་གི་རྔན་པ་ཟེར། རྔན་པ་ཟེར་ཟེར་བྱེད་ལོ། ང་ལ་ཞེ་དྲག་ཡོད་མ་རེད་ད་ཡ། ལོ་རྔན་པ་ཟེར་བྱེད་ལོ། ཨོ་ཀེ། དེ་པ་ཡག་པོ་འདུག་ཨོ། ང་ཏིས་ན་གི་འདུག་ན་དུས་འོ་དེ་ཕན་ཐོགས་དང་། རྒྱ་ནི་ཡག་པོ་འདུག་རེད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 ། ཨོ་ཀེ། ད་ང་སླེབས་ར་དེ་ཉལ་ས་བཟོ་དེ། ཨོ་ཀེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། ཨ་ནི་དེ་རིང་ངའི་ཨ་ཅག་གི་བུ་དེ་རིང་ཉི་མ་ལ་སི་ཊི་རེད་ར། ད་ཉི་མ་མཐའ་མ་དེ་ངའི་ནང་བསྡད་ཡ་དུས་ཚོད་དེ་རེད་ར། ཨ་ནི་ཁོ་རང་ཕར་དེ་རིང་དྷ་རམ་ས་ལ་ཕར་ཨ་མ་འགྲམ་ལ་ལོག་འགྲོ་ཡ་རེད། ཨ་ནི་ཁོ་རང་གི་ཨ་མ་ང་ལ་ག་རེ་ལབ་སོང་ལབ་ན། མོ་རང་ལ་ལས་ཀ་གལ་ཆེན་པོ་ཅིག་ཡོད་ལབ་སོང་ར། འོ་འདི་ང་ལ་རོགས་པ་ཅིག་བྱེད་རོགས་བྱེད་ལབ་སོང་ར། ཨ་ནི་ཡིན་པ་ར་ལབ་ར། ང་རང་གི་ཕར་ལ་དྷ་རམ་ས་ལ་ལ་ཤོག་གུ་དོན་དག་ལ་ལས་ཀ་ཁ་ཤས་ཤིག་ཡོད་ར། ཕར་ཉི་མ་ཁ་ཤས་བསྡད་དགོས་ཡོད་ར། དེ་སྟབས་ཡག་པོ་ཆགས་སོང་ར། ཨ་ནི་ཁོ་རང་གི་བུ་དེ་ཕར་སྐྱེལ་ཤོག་དང་ང་ཕར་ཨ་ཅག་ལ་རོགས་པ་བྱ་འགྲོ་ཡ་ར། ད་རོགས་པ་ག་རེ་བྱེད་དགོས་མེད་ང་ཕར་སླེབས་སོང་དུས་ག་དུས་མོ་རང་གི་ལབ་ཡ་ར། འོ་འདི་ག་ལ་ཨ་ནི་ཁྱེད་རྣམ་པ་ཚོ་ལ་ལབ་དགོས་ར། ཨོ་ཁེ། ཨ་ནི་དེ་རིང་ཉིན་མཐའ་མ་ཡིན་དུས་ག་དུས་ང་ཚོ་ཉིན་གུང་ཁ་ལག་ཨ་ནི་ཚེ་རིང་ལགས་ཀྱིས་ཨ་ནི་ཉིན་གུང་ཁ་ལག་ཞིམ་པོ་ཞིག་བཟོས། ཨ་ནི་འོ་འདི་ང་ཚོ་མཉམ་དུ་ཟ། ཨ་ནི་ཕར་ལོག་འགྲོ་ཡ་ར། ཁོ་རང་ཨ་མ་འགྲམ་ལ་ཕར་སྐྱེལ་བཞག་ཡ་རེད། དེ་རིང་ག་ཅི་ལབ་ན་ཡང་དེ་ལ་མང་པོ་བསྡད་ན་ཡག་པོ་མི་འདུག་སློབ་སྦྱོང་ལ་འཐུས་ཤོར་ཆགས་ཡ་ར། འོ་འདི་བྱས་ནས་ཨ་ནི་ཕར་ལ་ཁོ་རང་གི་སྤུན་ཀྱག་བུ་ཆུང་བ་ཡོད་རེད། ཨ་ནི་ཨ་ཅག་ལབ་དགོས་ར། ད་སྤུན་ཀྱག་བུ་མོ་ཡོད་རེད་ར། ཁོང་ཚོ་གཉིས་ཡང་ཁོ་གི་སློབ་ཚན་འགྲོ་བསླབ་ཡ་དེ་ཚོ་བསླབ་ཀྱི་ར། ཨ་ནི་ཁོ་རང་ཡང་འཛིན་གྲྭ་མཐོ་ཡ་ར། མ་ཁོང་ཚོ་ཤེས་མ་ཤེས་དེ་ཚོ་ཁོ་ཡི་བསླབ་ན་ཡག་པོ་ཡོད་ར། ཨ་ནི་ཁོ་རང་པའི་ཕར་ལ་ཡང་ཡུ་ཊུབ་ནང་ལ་ཡང་སློབ་ཚན་འཛིན་གྲྭ་12ཅིག་སྦྱང་ཡ་ཡོད་ར། དེ་ལ་དེ་དེ་ནས་ཡང་སྐྱིད་པོ་བཏང་བསྡད་ཡོད་ར། དེ་ཡང་དེ་བྱས་ནས་ཡང་སློབ་སྦྱོང་ལ་འཐུས་ཤོར་འགྲོ་ད། དེ་བྱས་ནས་ང་ཚོ་དེ་ལ་བསྡད་པའི་རིང་ལ་དེ་སྐྱིད་པོ་བསྡད་ཡོད་ར། ཁ་ལག་ཞིམ་པོ་ཟ། མཉམ་དུ་མུ་བི་ལྟ། དགོང་དག་ཡ་སྐྱིད་པོ་དཔེ་བསྡད་ཡིན། ཨ་ནི་སོ་སོ་ནང་མི་མཉམ་དུ་ག་དུས་ན་སྐྱིད་པོ་བྱས་ནས་བསྡད་རོགས་བྱེད། དེ་དུས་ཚོད་དེ་རག་ཡ་དཔེ་དཀའ་ལས་ཁག་པོ་ཡོད་ར། ནང་མི་མཉམ་དུ་བྱས་དེ་ཡ། ཨ་ནི་དེ་སྐབས་ལ་ནི་སྐྱིད་པོ་བསྡད་དགོས་རེད་ཚང་མ་ཡ། ཨོ་ཁེ། ཨ་ནི་ཁོ་རང་གི་བུ་དེ་དེ་རིང་ཕར་སྐྱེལ་འགྲོ་ཡ་ར། ཨ་ནི་ང་མོ་རང་གི་ལས་ཀ་ཅིག་ཡོད་ལབ་སོང་ར། མོ་རང་ལ་རོགས་པ་བྱེད་རོགས་བྱེད་ལབ་སོང་ར། ཡིན་པ་ར་ལབ་ཡ་ར། ང་རང་སྒེར་ལ་བི་ལས་ཀ་ཅིག་ཡོད་ར་ཕར་ལ་ཡ། ཨོ་ཁེ། ཨ་ནི་རྡ་རམ་ས་ལ་བརྙན་ཐུང་མང་པོ་སླེབས་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་པོ་ཡོད་རེ་བ་ཡོད། ཨོ་ཁེ། ད་ང་ཚོ་དེ་ཉིན་གུང་ཁ་ལག་ཁོ་རང་ཚེ་རིང་ལགས་ཀྱིས་བཟོས་ཤག་ར། དེ་ཨ་ནི་ཐུགས་རྗེ་ཆེ། ཁོ་རང་ག་ཅིག་བསྡད་ཡོད་ལབ་ན། ག་ཅིག་བསྡད་ཡོད་རེད། ང་ག་ཅིག་བསྡད་ཡོད་རེད་ཟེར་ན་ར། པཱ་ལགས་གཉིས་མ་རྡོ་རྗེ་གདན་ལ་འགྲོ་དུས་སྐབས་སུ་ང་ལ་ལབ་ས་ར། མཆོད་མེ་ཡོན་ཆབ་དེ་ཚོ་མ་ཆད་རོགས་ཆད་མ་བཅུག་ལབ་སོང་། ཨ་ནི། ཉི་མ་གཅིག་ལ་མཆོད་མེ་ག་ཚོད་སྤར་ཡོད་རེད། ཉི་མ་གཅིག་ལ་མཆོད་མེ་གཅིག་གཅིག་འོ་འདི་ཆེན་པོ་དེ་སྤར་ཡོད་ར། མ་ཆད་པ་བྱེད། མ་ཆད་པ་བྱེད་ལབ་སོང་། ཨ་ནི་ཚེས་པ་10འདྲ་བོ་འཁེལ་དུས་སྐབས་སུ་ལྔ་ཁ་སྤར་ཤོག་ལབ་སོང་། ཨ་ནི་འཛིན་མ་ལྟ་ཡ་ཡོད་རེད། རེད་རེད་རེད། ཨ་ནི་ལུང་སྟོང་པ་རྒྱག་ཡིན་ན་ཁྱད་མཚར་རང་འདུག་རེད་རེད་རེད། ཨ་ནི་དེ་བྱས་ནས་ང་མ་བསྡད་རུང་བསྡད་ར། གཞན་མ་ཤེས་ན་ང་བས་ཡང་ཟླ་བ་འདྲ་བོ་འདྲ་བོ་ཁྲལ། ཨ་ནི་ཡང་ཕར་ཅིག་དེ་ཁོང་ཚོ་ཞལ་ལ་བསྡད་ན་སྤུན་ཀྱག་བུ་མོ་ཞལ་ལ་བསྡད་ན་སྐྱིད་པོ་ཡོད་ར། རེད་རེད་རེད། ཨ་ནི་དེ་བྱས་ནས་དེ་རིང་ང་འདི་ལ་བསྡད་དེ་རེད་ད། ཉི་མ། ཨ་ནི་ལྷག་དཀར་སྒང་ལ་ཕར་སླེབས་ར། ལྷག་དཀར་སྒང་ལ། ལྷག་དཀར་སྒང་ལ་གཅིག་བྱས་ད་ཕར་སླེབས་ཡིན། ཨོ་ཁེ། གཅིག་བྱས་ད་རེད་ད་ཡང་། ཡ་ཡ་ཡ། སྟོང་པ་དགོས་ར་དེ། ཡང་སྟོང་པ་དགོས་ནས་ང་ཚོ་ཅིག་མཛེས་མ་ལྟ་ཉན་དགོས་ར། རེད། མཛེས་མ་ལྟ་ཉན་དགོས་ར་ཡང་། ཨོ་ཁེ། ད་དེ་རིང་དེ་ཁོ་རང་ཅི་ཀན་ཀ་རི་སོས་ར། ཨ་ནི་མཉམ་དུ་དེ་ར་ཇུ་མ། ཁོ་རང་ཅི་ཀན་དེ་ཟ་ཡི་མི་འདུག་ར་ཇུ་མ་དེ་གཅིག་པོ་ཟ་ཟ། ཀ་རི་ད་ལ་ཡ་མེད། ཀ་རི་དགོས། ཏིས་མང་པོ་མ། ཤ་ཟ་ཡི་མི་འདུག་ཁོ་ཞེ་དྲག་ཤ་ཟ་ཡི་མ་འདུག་ཁོ་བ་དཔེ་ཞིམ་པོ་རེད་དེ། རེད། ཨ་ནི་ཨ་ཞང་འགྲམ་བསྡད་པའི་རིང་ལ་སྐྱིད་པོ་ག་འདྲ་བྱུང་སོང་། ཉི་མ་གསུམ་བསྡད་ར། དེ། སབ་སི་ཀ་རའི་བར་དེ་ཚོ་ལ་ཅིག་ལབ་དང་། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་མ་སོང་། འདི་ལ་དྲང་པོ་བྱུང་ཞིག་ལབ་ཡ་རེད་ད། སྐྱིད་པོ་བྱུང་ཡོད་ས་མ་རེད། སྐྱིད་པོ་བྱུང་སོང་། འགྲིག་སོང་། ཨོ་ལག་པ་སྦོམ་པོ་རོ་ཆ་ཞིག་ད། ག་རེ་ཟ་ཡིན། ཨོ་དགོངས་དག་ཨ་ཡ་ནི་ཁ་ལག་ཞལ་ལག་མཉམ་པོ་གནང་གོ། མཆོད་པ་འགྲོ་ཡོད་མ་རེད་ད། མཆོད་པ་འགྲོ་ཡོད་མ་རེད། ག་འདྲ་རེད་སློབ་གྲྭ་ཕྲུ་གུ་འདི་ཚོ། མཆོད་པ་འབུལ་དགོས་ད་སློབ་གྲྭ་ཕྲུ་གུ་འདི་ཚོ། ད་མཉམ་དུ་ཡོད་ད་མཆོད་པ་ཁ་ལག་མ་ཟ་ཡིན་ར་ཚེ་རིང་། འགོ་ཚུགས་ཚུགས་ཡར་ད་ཁྱོད་སློབ་གྲྭ་རྒན་བདག་ར། ནེག་སི་རྗེས་མ་རྗེས་མ་ཡར་ལ། འཛིན་གྲྭ་12རྒན་བདག་ཆགས་ཡར་ཁོ་ད། མ་རེད་མ་རེད། ཨ་ནི་ཡ་ད། ད་མཆོད་པ་འབུལ་ད་ནི། སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞལ་ལག་མཉམ་པོ་གནང་གོ། ཡ་ཡ་ཨ་ནི་ཚང་མ། བརྙན་ཐུང་སྟོན་གི་སྟོན་གི་བྱེད་གོ། ཨ་ནི་ཁ་ལག་ཞིམ་པོ་ཟ་ལོ། རྡོ་རྗེ་ལགས། ཨ་ནི་ཚེ་རིང་ཉི་མ་ཁ་ཤས་ཡང་ཐུག་མ་རེད་ད། ཐུག་མ་རེད། སྐྱིད་པོ་བྱས་བསྡད་ཡ། ཉི་མ་ཁ་ཤས་མཚམས་ནས་ཡང་ངས་ཟླ་བ་སྒྲོལ་མ་གང་ཐུག་ད་འཁྲབ་དགོས། རེད་རེད། ཡ་ཞལ་ལག་མཉམ་པོ་གནང་ད། ཡ་ཡ་ཚེ་རིང་ལོ་དེ་བཙོང་བཞག་ཡོད་རེད། དེ་ཚོ་ཚང་མ་ལ་ཡིན་ད། རེད་རེད་རེད། ཁྱིམ་ཚང་གཅིག་པ་ར་ལྷག་ཡོད་ད། རྣམ་པ་ཚོ་མཇལ་མ་སོང་ན་ཡོད་ད། ཡོད་ད། ཡ་དེ་བཙོང་ཡོད་ད་ཚེ་རིང་། ཡ་ཡ། ཨོ་ཁེ་ནི་ང་ཚོ་ཁ་ལག་ཟ་ཚར་ར་ནི་ང་ཚོ་གཉིས་ཐོན་འགྲོ་ཡ་ར། རེད། ཨ་ནི་སྟོན་གི་སྟོན་གི་བྱེད་དགོས་བརྙན་ཐུང་ཡ། དེ་ཁོ་བའི་སེབ་ཆེན་པོ་ཆགས་ཤག་ཡ། ཡ་ཡ་སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ་ཚེ་རིང་ང་ཚོ་འགྲོ་ཡ་ད་ཝེ། ཁོ་ལགས་སུ་བའི་ལས་མེད། བའི་ལས་འདུག་ལས་ཁ་ཚོད་ཀྱི་ཆུང་གི་ར། སློབ་གྲྭ་ནང་ཡིན་དེ་མོ་བའི་དོན་དག་ལ་ཅིག་བྱེད་དོ། བྱེད་པ་ར་ཤོད་ད། དེ་ར་བྱེད་ནི་སློབ་གྲྭ་ནང་མོ་བའི་མ་རྩེ་ལོ། རྒན་ལ་ཡག་པོ་ཁ་ལ་ཉན། རྒན་ལ་ཁ། སློབ་གྲྭ་ནང་འཁྲུག་པ་མ་རྩེ་ཡ་ལོ། དེ་ཨ་མ་ཁ་ལ་ཡག་པོ་ཉན། ཨ་མ་ལ་ཕ་ལ་ཆོག་ཨ་མ་ལ་ལན་རྒྱག་ད་ཡོང་ཆོག་གི། ཨ་མ་ཁ་ལ་ཡག་པོ་ཉན་ལོ། ཨ་ཞང་ལ་ཧག་བྱེད། ག་ལ་གོ་རེ། བའི་བའི་ལ། ཨ་ཞང་ལ་ཧག་བྱེད་བའི། བའི་བའི་ལ། ཨོ་ཁེ་ཨོ་ཁེ། ཨོ་ཁེ་ད་འགྲོ། འགྲོ་ཡིན་ད་ཚེ་རིང་། ཨོ་ཁེ། ཏིས་གོ། ཏིས་གོ་ལ། ག་ཅེས། ཨོ་ཁེ། ཨ་ཞང་གི་རྔན་པ་ཟ། རྔན་པ་ཟ་ཟ་བྱེད་ལོ། ང་ལས་ཞེ་དྲག་ཡོད་མ་རེད་ད་ཡིན། ལོ་རྔན་པ་ཟ་ཟ་བྱེད་ལོ། ཨོ་ཁེ། ཐེམ་པ་ཡག་པོ་འདུག་ཨོ། ཨ་མ་ཁ་ལ་ཉན་ཡ། དེ་རིང་མ་ཤེས་ཨ་མ་ཁ་ལ་མ་ཉན་ན་ཡང་། ཉི་མ་ད་དུང་ང་ལ་ཡང་ར་སི་ཡིར་ད་ཡིན། གོ་སེ། ཨོ་ཁེ་ད་ལགས་བའི། འགྲོ་ཡིན་ད་ཚེ་རིང་། ལྕགས་པོ་ཅན་འདི། Bye bye. Bye bye. See you. See you. Nice evening. Nice. རྩེད་མོ་རྩེ། རྗེས་མ་རྗེས་མ་ལ་ན་ཡ་མགྱོགས་པོ་ཐུང་། ཨོ་ཁེ། ནང་ལ་པཱ་ལགས་ཁ་ལ་ཡོད་དེ་ཏག་ཏག་བྱེད་ཨ། ཡ་ཡ་ཡ། ངས་མཛེས་མ་ཡག་པོ་ལྟ་བྱ་རོགས་བྱེད་ལོ། མཛེས་མ་ལྟ་ཡ་ད་ང་ཅག་ཨོ་ཁེ་ད་འགྲོ་འདུ་བྱེད་འགྲོ་ཡིན་ད་བའི། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་གཉིས་དེ་གོ་པལ་པུར་ཇ་འཐུང་སི་ཇ་འོང་དེ་སླེབས་སི་ར། ད་ཅི་ང་ཚོ་ཆུ་ཚོད་ག་ཚོད་ཐོན། ཆུ་ཚོད་དང་པོ་སི་ལ་ཐོན་ར། ང་ཚོ་ཆུ་ཚོད་དང་པོ་སི་ལ་ཐོན་རེད། ཨ་ནི་ད་ལྟ་ཆུ་ཚོད་གཉིས་པ་ཟིན་ཟིན་ར། ཨ་ནི་དེ་ལ་ད་དྷ་རམ་ས་ལ་ཉེ་བོ་ཡོད་རེད། ཨ་ནི་ང་ཚོ་གཉིས་ཇ་ཅིག་བཏུང་ཡ་ར། ཁོ་རང་དཀའ་ལས་ཁག་ཐང་ཆད་དེ་ཞུ་ཡ། ད་ལྟ་བར་དུ་ང་ཚོའི་ག་རི་ནང་སླེབས་ར། ཁོ་གཞས་བཏང་དེ་ཞུ་ཡ། གཞས་བཏང་ཉིག་པ་ག་ཞུ་ཡ། དེ་ཉིག་པ་ག་ཟེར། ཐང་ཆད་ཉམས་སུ་ ཐང་ཆད། ཨ་ནི་ཇ་ཅིག་བཏུང་བྱས་ན་ཡང་ཐང་མ་ཆད་ཆ་རུ་ར། འདི་ལ་ཇ་ཡག་པོ་ཡོད་རེད། ཨོ་ཁེ་ནི་ཇ་ཅིག་བཏུང་ཨ་ནི་སྟོན་གི་སྟོན་གི་བྱེད་གོ། ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨོ་ཁེ་ད་དེ་ཇ་ལས་སི་ར་གོ་པལ་པུར་ཇ་བཏུང་ས། ད་ཇ་ཅིག་བཏུང་ཡོད། ཁོ་རང་ཅོག་ལེ་ཊི་འགྲོ་ས་དེ་སི་དེ་ཅོག་ལེ་ཊི་འགྲོ་སྤུ་ཆུང་ཆུང་རང་ཡིན་དེ། ཨ་ནི་ཇ་དེ་བཏུང་ཨ་ནི་ང་གཉིས་འགྲོ་ཤག་ར། ང་ཡ་ཌ་རའིབ་བྱེད་ར་ནི་ཏིག་ཐང་ཆད་ད་ཐང་ཆད་ལ་ན་ཉོབ་ཏོ་འགྲོ་ཆད་ད་གཉིད་མ་ཁུག་ཆེད་དུ་ཇ་ཅིག་བཏུང་ཡོད་ར། ཨོ་ཁེ་ནི་ཇ་འཐུང་གི་འཐུང་གི་ཨ་ནི་ཁྱེད་རྣམ་པ་ཚོ་སྟོན་གོ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་གཉིས་ཇ་འཐུང་ཚར་ཡོད་ར། ད་ང་ཚོ་གཉིས་ཕར་དྷ་རམ་ས་ལ་ཐོན་འགྲོ་ཡོད་ར། ང་ར་འཁྲུག་པོ་འགྲོ་ཆགས་ས་ད། ཨེག་ཊིབ་འགྲོ་ཆགས་ས། ཇ་འཐུང་ཚར་ར་ཨེག་ཊིབ་འགྲོ་ཆགས། ཁོ་རང་ཇ་འཐུང་མ་སོང་ད་ཇུས་ཅིག་འཐུང་སོང་ར་ནི། མ་ས་ལ་ཅིག་འཐུང་བ་ཁྲོ། མ་ས་ལ་ཅིག་འཐུང་སོང་ར་ནི་ད་ཨེག་ཊིབ་འགྲོ་ཏིས་ཆགས་ན། ཁ་ཐུག་དྷ་རམ་ས་ལ་གངས་སྐྱིད་བར་དུ་འགྲོ་ཆགས་ཡོད་ར། ཁོ་རང་གི་ཨ་མ་ཡང་གངས་སྐྱིད་ལ་བསྡད་ཡོད་རེད། གངས་སྐྱིད་དཔེ་སྟོན་སློབ་གྲྭ་ཡ་འདི་ལ་བསྡད་ཡོད་རེད། ནས་ཁ་ཐུག་ལོག་འགྲོ་ཡ་ཡིན། ནས་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེད། ནས་འདི་ལ་བོད་པ་ཚང་མ་བཀག་ནས་ཡ་ཇ་འཐུང་གི་རེད་ཡ། ཇ་ཞིམ་པོ་འདུག་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ནང་ལ་སླེབས་ར་ཁ་ཐུག་སྟོན་འོང་ར། ཨོ་ཁེ་ད་དེ་སླེབས་སོང་ཡ། དེ་ཨ་ཅག་བཀྲ་ཤིས་བདེ་ལེགས། ཨ་ནི་དེ་གངས་སྐྱིད་ཡ། གངས་སྐྱིད་དེ་ད་དེ་པར་ཀིང་རེད་ཡ། ཨ་ནི་ཁོ་རང་གིས་དེ་ལ་བཀའ་བཅུག་སོང་ར། ཨ་ནི་ཨ་ཅག་གིས་ཞོགས་པ་ལ་དོ་དེ་ལ་བཀའ་བཅུག་རོགས་བྱེད་ལ་ར། ཉི་མ་ཁ་ཤས་བསྡད་ར་ང་དེ་ལ། ཨ་ནི་ཁོ་རང་གིས་བཀའ་བཅུག་སོང་ར། ཨ་ནི་ཐུགས་རྗེ་གནང་ལབ་ཡིན། སྙིང་གཏིང་ནས་ཐུགས་རྗེ་ཆེ། གཞན་པ་ཡ་དྷ་རམ་ས་ལ་ལ་ཡ་མོ་ཊ་པར་ཀ་བྱེད་ཡ་དཀའ་ལས་འདུག་ར། དེ་ཅི་མེད་ནས་ཁོ་རང་མོ་རང་གིས་ཁོ་ལ་རེ་བ་ཞུ་དུས་བཀའ་བཅུག་རོགས་བྱེད་ལ་ར། ཨ་ནི་དེ་བཀའ་བཅུག་སོང་ར། ཨ་ནི་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡིན། ཐུགས་རྗེ་ཆེ་སོང་ར། ཨོ་ཁེ་ཨ་ནི་ནང་དུ་སྟོན་གི་འདུག་ཆོག་ནང་ཟེར་ར་སྟོན། ཁོ་རང་ནང་ལ་ལས་ཞིག་འདུག་སེང་གེ་རྡོ་རྗེ་ལས་ང་ལས་ཟེར་ར། ང་ལས་ང་ལས་ག་ཟེར། ཁྱོད་ཧག་སྐད་མ་ཟ། ཁོ་གི་ཧག་སྐད་མི་འདུག་ག་འདྲ་ཡོད་ད། ཨ་མ་ཐུག་ར་ཧག་སྐད་མི་འདུག་ག་འདྲ། བུ་དང་ཨ་མ་ཐུག་ས། ཨོ་ཁེ་ནི་ནང་སླེབས་ར་སྐད་ཤོག་སླེབས་པ་ད་ཁོ་ར་རེད་བ། ནང་སླེབས་ར་སྐད་ཤོག་འོ། ནང་སླེབས་ར་སྟོན་གོ་ལེ། ཨོ་ཁེ་ད་དེ། ད་ཁོང་ཚོ་ནང་ག་འདྲ་བསྡད་འདུག་ལྟ་དགོས་ཡ། གཙང་མ་བསྡད་འདུག་བཙོག་བསྡད་འདུག་ཨོ་ང་ཉལ་ས་མི་འདུག་ཡ་ཡ་ཅིག་ཡ། ཉལ་ཁྲི་ཉལ་ཁྲི། སྦུག་ལ་ཉལ་མི་འདུག་བས། ཨོ་བཀྲ་ཤིས་བདེ་ལེགས། འདི་ཡིན་ན་ཨ་ཅག་བུ་ཆུང་བ། ཁྱེད་རང་མིང་ག་རེ། ང་མིང་ཀརྨ་བསོད་ནམས། ཁོ་རང་མིང་ཀརྨ་བསོད་ནམས་རེད། ཨ་ནི་ཨ་ཅག་ནང་དུ་ངས་མ་བསྟན་ཚར་ར། ཚང་མ་བྲོས་འགྲོ་ཟེར། ཚང་མ་བྲོས་འགྲོ་ཟེར་ཡ། འདི་ཧ་ཧ་ངོ་པ་སོང་། ང་ཉལ་ས་ག་ཁྱོད་ཉལ་ས་དེ་ལ་བྱིན་མིན་པས། ང་བྱིན་མིན། ང་ཐབ་ཚང་ནང་ཉལ། ཐབ་ཚང་ནང་ཉལ་ཁྲི་ཕར་རྒྱག་གོ་ལོ། རྗེས་ལ་བྱ་རོགས། ད་ལྟ་དེ་ལ་ཡ་མ། ཐབ་ཚང་ནང་ཉལ་ངེས་ཉལ་ངེས་མིན། ཉལ་ངེས་མ་རེད། དེ་ལ་དེ། ཁོ་སྐད་ཆ་ལན་རྒྱག་རྒྱུ་འགྲིག་མ་རེད། བྱས་ཙང་། ཁོ་རང་སྐད་ཆ་ལན་རྒྱག་རྒྱུ་འགྲིག་མ་རེད། ལན་དེ་ཨ་ལན་པ། ལན་ལན་མ་རེད། ཐབ་ཚང་ནང་རྒྱབ་ན་ངས་ཉལ་ཁྲི་གཅིག་ཐབ་ཚང་ནང་རྒྱག་གོ་ལན་པ། ཨོ་ཁེ། ད་ང་སླེབས་ར་དེ། ཉལ་ས་བཟོ་དེ། ཡ་ཤ་ཤ་ཀྱི་མ་ཤ་ཤ་ཀྱི་མ་ཤ་ཤ་ཀྱི་མ་ཤ་ཀྱི་མ་ཧོ། ཅབ་པལ་ནང་ལ་འདུག་ཅབ་པལ་ཚུགས་ཤ། ཁོ་ཤ་དེ་ཀྱི་མ་ག་ཤ་བ། ང་ལས་ད་ང་སླེབས་ར་ནི་ཉལ་ས་བཟོ་གོ་རེད་ལ་དེ། ཨེ་ག་རེ་བཟོ་ཡོད་རེད། སུས་ཉལ་ས། ཨ་ཞང་ཉལ་ས་ལོགས་ཀ་བཟོས་འདུག་ར། ཁོང་ཚོ་ག་བ་བཟོས་ལབ་ན། ཐབ་ཚང་ནང་ལ། ང་དེ་ལས་ར་ད་ཉི་མ་གསུམ་བཟོས་བསྡད་ར། དེ་ཉལ་ས་ཉལ་ཁྲི་ཅིག་དེ་ལ། དེ་ལ་དེ་ཉལ་ཡིན་པ། ཨ་ནི་ཁོ་རང་གཙང་མ་བཟོ་དེ་ཤི་ཡ། ངའི་རོགས་པ་ཆོ། ངའི་ཁྱེད་ཆོ། འདི་གི་འདི་གི། ངའི་ཆོ། འདི་ལན་རེད། ཨོ་ཁེ། འདི་ཚུར་ལེན། ཤོག་འདུག་ཟེ། ནང་ལས་ར་ག་འདྲ་འདུག་སྐྱོད་དེ། ནང་ལས་ར་ཚོགས་ག་འདྲ་འདུག་ཁོ་ག་བ་ལས་ན་འགྲིག་འགྲིག་ཅན་རེད་ཡ། ཡག་པོ་དེ་ཅང་ལ་ཡིན་མི་འདུག་ཡག་པོ་དེ་ད་ལ་ཤི་མ་རེད། དུང་ལོ་ཉོ་ན་འདི་ཟེར་ནས། ག་ལ་ཡིན་རེད། ཨ་མ་རེད་ལ་ཆོག་ཨ་མ་ཡིན་དྲང་པོ་རེད། སྟོང་ཕྲག་ལྔ། ཨོ་ཉོ་ན་འདི་ཟེར། ཨ་ལས། དཔེ་ཡག་པོ་འདུག་ལ་ཤི་མ་རེད། ཨ་ལས་དཔེ་ཡག་པོ་འདུག་ལ་ཤི་མ་རེད་ལ་ཁོ་རང་ཡ། ག་རེ། ག་ལ་ད། ཅིག་ལ་སྐོར་ཡ། ཨ་མ་ཁ་སྙན་པོ་ཆེ་བར་ད། ཨ་མ་ཁ་ལ་ན་མུག་ཤི་རང་ཡོད་མར་ད། ཀོ་སེ། ངས་ཁྱེད་ལོ། ཨིས་ཀོ་ཨ་ནི་ཚོ་གཙང་མ་བཟོ། འདི་ཚོ་སང་ཉིན་སང་ཉིན་དེ་བ་གཙང་མ་ཡག་པོ་བཟོ་དགོས་འདུག་འདི་ཡ་ངས་བཟོ། ཁོ་ཚོ་ཡང་འདི་ཡི་གེ་སྦྱང་དགོས་ར། ཞེ་དྲག་བཟོ་ལོང་ཡོད་ཀྱི་མ་རེད། ཡི་གེ་སྦྱང་དགོས། ནང་ཏིས་ཡང་གཙང་མ་བཟོ་དགོས་ཟེར། མོ་རང་དཀའ་ལས་ཡོད་ར། ཉིན་དེ་མོ་རང་གཅིག་པོ་ལས་ཀ་བྱེད་ཐུབ་མ་ར། དེ་བཞིན། རོགས་པ་མིན། རོགས་པ་མིན་དཀའ་ལས་ཡོད་ར། སྐར་མ་གཅིག་པ་འདུག་ཁར་འདུག་འདི་མོ་ཞིག་གྲང་ལོ་རྙིང་པ་རྙིང་པ་རེད། འདི་སང་ཉིན་འཁྲུ་དགོས། ཡག་ཏིས་ཡག་སྐྱ་དང་། ག་ཡི་དེ། ཁྱོད་ཚོ་ཐོན། འདི་གཙང་མ་ར་འདི། འདི་སྐྱ་འོ་དེ། མ་གཅིག་པ། ལྟ་ལུགས་དང་། འདི་སེ་སྒོ་ཕྱེ་ཐུབ་དེ། འདི་ཚོ་མ་གཡུག་ཤིག་ཁྱོད་གྲང་ལོ་ལྟ་དུ་མགྱོགས་ཚོགས་ཀྱི། གཙང་མ་བཟོ་དགོས་ཟེར་ད་གྲང་ལོ་ཞིག་ཡོད། གྲོགས་པོ་སང་ཉིན་ང་གཙང་མ་བཟོ་ཡིན་གྱི་ནང་། ནང་ཡོད་གཙང་མ་བཟོ་དགོས་ཟེར། སང་ཉིན་ནང་གཙང་མ་བཟོ། དེ་རིང་། འདི་བྱ། དེ་ན། སང་ཉིན་ཞོགས་པ་གཙང་མ་བཟོ་ངེས། ལོ། འདི་ཉལ་ཁྲི་དེ་ལ་སྒར། སང་ཉིན་གཙང་མ་བཟོ་ཤོག་ངེས་ཡ། གཙང་མ་གཙང་མ་བཟོ། སང་ཉིན་ཡ་སྟོན་དགོས་ཡ་ཁྱོད་ཚོ། ད་ལྟ་འདི་རོ་ད་དེ། གཙང་མ་གཙང་མ་བཟོ། འདི་ཕར་འབུད་རྒྱག་བཏང་ཤོག་ཡང་འབུད་རྒྱག་བཏང་། ཁ་ཆེ་རེད། འདི་སྒོ་དང་དེ་སང་ཉིན་དེ་གཙང་མ་བཟོ་ངེས་ཡ། ནང་དེ་ཚོགས་འདུག་ཡ། ད་ལྟ་མོ་རང་གཅིག་པོ་ར་མ་ལས་ཀ་འགྲོ་ཡོད་ར་ནི་དེ་ཅི་ནི། དེ་ལས་ལོང་ཡོད་མ་ར་པད་མ། དེ་བཞིན་ད་ནང་པའི་ཚོགས་ཆགས་སྡོད་ཟེར་ན་སང་ཉིན་གཙང་མ་བཟོ་དགོས་ཟེར། ཟླ་བ་གཅིག་གོང་ཚད་ལ་གཙང་མ་བཟོ་བདེ་བ་བཟོ། མོ་རང་ལས་ཀ་དཔེ་བི་ཟི་ཡོད་ར། ལས་ཀ་ཡེ་བི་ཟི་ཡོད་ར། དེ་བཞིན་གཙང་མ་བཟོ་ལོང་ཡོད་མ་རེད། ཨ་ནི་དེ་བཞིན་ནས་སང་ཉིན་ང་གཉིས་གཙང་མ་བཟོ་དགོས། དེ་མིན་ན་སང་ཉིན་གཙང་མ་བཟོ་དགོས་ཞོགས་པ་ཡ། དེ་མ་རེད། ད་དེ་ལ་ཉལ་ཁྲི་གཅིག་གར་ཆ་འགྲིག་གོ་རེད། སང་ཉིན་ང་གཉིས་དེ་གཙང་མ་གཙང་ཆ་བཟོ་ར། ཨ་ནི་སང་ཉིན་སྟོན་དགོས་ཡ། གཙང་མ་བཟོ་བཟོ་དེ་ག་འདྲ་རི་ཛལ་དེ་ར། རེད་མ་རེད། རེད་རེད། ངས་རོགས་པ་བྱེད་དགོས་ཡ། སེམས་ཁྲལ་མ་བྱེད། ཨོ་ཁེ། དེ་སང་ཉིན་ཡང་གཙང་མ་བཟོ་ཡ་ཡིན། ད་ལྟ་དེ་ལ་གནས་སྐབས་ཉལ་ཁྲི་ང་ཉལ་ས་ཉལ་ཁྲི་བཞག་ཡ་ར་ནི། ང་སང་ཉིན་འདི་ཚང་མ་ངས་གཙང་མ་བཟོ་བྱ་ཡིན། ཞོགས་པ་སྔ་པོ་ཡ། ཨོ་ཁེ། ད་ལྟ་ཏིས་དཀའ་ལས་ཁག་སོང་ཡ། ཏིས་རེ་སི་བྱས་ཡིན། མ་རང་འདི་རེ་སི་བྱེད་བཅུག་ར། འདི་ག་ལ་མ་རང་ཏིས་ནད་པ་རེད་ཡ། ལས་ཀ་མང་པོ་བྱེད་བཅུག་ཡ་མ་ར། དེ་ཨེ་འདྲ་འགྲོ་འདུག་ཁོང་ཚོ་ནང་ཡོད་ད་ལྟ། སང་ཉིན་གང་ཚང་ངས་གཙང་མ་བཟོ་བྱ་བ་དེ་ཡ། གཙང་མ་གཙང་མ། ཨོ་ཁེ། ཁེ་ད་དེ་ཉི་ཁྲི་སོ་ས་ཟེར་ར་མ་རང་གི་ཡ། ཨ་ནི་སང་ཉིན་དེ་གང་ཚང་གཙང་མ་བཟོ་ཡ་ང་ཡ། ཨ་ནི། ཏེང་གི་ཏེང་གི་བྱེད་དགོས་ཚང་མ། དེ་རིང་འདི་ལ་ལེ་ལེ་ཞིག་ཉལ་ཡིན་པ་སང་ཉིན། འདི་ཚང་མ་གཙང་མ་བཟོ་ཡ་ཡིན། ནང་པའི་ད་ཡ་ར་ནང་པའི་གཙང་མ་བཟོ་གི་འདུག་ཡ། འདི་ཁོང་ཚོ་ནང་། ཨོ་ཁེ་ད་འདི། སང་ཉིན་འདི་ཚོ་གང་ཚང་ང་གཙང་མ་བཟོ་ཡ་ར་དེ། འདི་ནང་ཁོ་རང་འདི་འདྲ་འདུག་དེ། འདི་གཙང་མ་བཟོ་ཡ་ཡིན་ར་སང་ཉིན་ཡ། ཨ་ནི་དེ། ཆོག་ད། སང་ཉིན་གཙང་མ་བཟོ་ཡ་ཡིན། ང་རང་ནང་མི་སྤར། ཉ་ཇ། ད་ལྟ་བུ་ཆེ་བ་ཅིག་དང་འདི་རེད། ཨ་ནི་འདི་བུ་མོ་འདི་བུ་ཆུང་བ་འདི། ཨ་ནི་ཁོ་རང་ཆུང་བ་གྲོངས་རྒྱུ་མིང་ལ་བློ་བཟང་ཚུལ་ཁྲིམས་ལབ་རེད། ལ་འདི། འོ་འདི་རེད། ཨོ་ཁེ་ནི་ཏེང་གི་ཏེང་གི་བྱེད་སྒོ་ཚང་མ་ཡ། ཨོ་ཁེ་ད་འདི་ཨ་ཅག་རམ་ལེ་ས་ས་ར། ཁྱོད་ལས་ཀ་གལ་ཆེན་པོ་ཅིག་ཡོད་ལབ་པ། འོ་འདི་ག་རེ་ང་ལ་སྐད་བཏང་ཡོད་པ་ག་རེ་ལབ་ཡ་ལ་ད། ག་རེ་རྡོ་རྗེ་སྐོར་ལ་བེང་གི་ཨེ་ཇེན་སྒོ་ཕྱེ་ཡིན་པ། ཨ་ལ་ཨ་ལ་ཨ་ལ། ད་ཁྱོད་ལ་ང་སྐད་བཏང་པ་ག་ཅི་ལབ་ན་ང་གི་ཨིན་ཇི་གི་ཞེ་དྲག་ཤེས་མ་ར། རེད་རེད་རེད། ནི་ཁོང་ཚོ་གི་ཨིན་ཇི་སྐད་མང་པོ་རྒྱག་གི་འདུག་འདི་ང་གོ་མ་ཚོད་ར། འདི་གི་ངའི་སྤུན་ཀྱག་ཆུང་བ་ལ་རོགས་པ་བྱ་ཡོང་རོགས་ཞེས། ཨོ་ཁེ་ཡ་ཡ། ངས་སང་ཉིན་འགྲོ། ང་ཚོ་རྡོ་རྗེ་ང་ཚོ་འགྲོ་ར། ཨ་འདི། ཡ་ཡ་ངས་བྱས་བཞག་འདི་སེམས་ཁྲལ་མ་བྱེད། ནི་ང་འདི་ལ་དེ་ཤུ་གུ་ལས་ཀ་འགྲོ་བྱ་དེ་བྱས་འདི་བསྡད་ཡིན་པ། ཨ་འདི། མོ་ཅིག་བུ་མོ་ཆེ་བ་ལོ་ག་ཚོད་རེད། འདི་འགྲམ་ལ་ཤོག་ད་དེས། ཨ་ནི་མོ་རང་མིང་ལ་ངག་དབང་དགའ་མཚོ་རེད། ཨ་ནི་མོ་རང་ལོ་14་ཡིན་ལ་ཟེར་ར། སློབ་གྲྭ་ག་བ་རེད། དཔེ་སྟོན་སློབ་གྲྭ། དཔེ་སྟོན་སློབ་གྲྭ་ར། ད་འཛིན་གྲྭ་ག་ཚོད་རེད། དགུ་པ་འགྲོ་ཡ། དགུ་པ་འགྲོ་ཡ་རེད་གས། ཨ་ལེ་དགུ་པ་འགྲོ་ཡ་ར། ཨ་ནི་མོ་རང་བུ་མོ་ཉམ་ཆུང་ཡོད་རེད་ཡ། སྐད་ཆ་ཁ་ཞེ་དྲག་གྲག་གི་མ་རེད་ཡ། ཨ་ནི་ཨ་མ་ལ་རོགས་པ་ཡག་པོ་བྱེད་ཡོད་ར། བྱེད་ཡོད། འདི་ཨ་མ་ལ་རོགས་པ་ཡག་པོ་བྱེད་ཡོད་ལ་བྱེད་དེ། ཨ་མ་ལ་རོགས་པ་ཡག་པོ་བྱེད་ཡོད་རེད། ཨོ་ཁེ་ཨ་ནི་ཡག་པོ་རེད། མོ་རང་ཉམ་ཆུང་ཡོད་རེད། གཞན་མ་ནི་ད་ཧོ་སི་ཊེལ་ལ་བཞག་མི་ཆོག་ལ་སློབ་སྤྱི་ལ། ཁ་ཅིག་ནི། མོ་འཛིན་གྲྭ་དགུ་པ་སླེབས་ཚར་ར། ཨ་ལ་ཨ་ལ། ཁོ་ཚོ་དཔེ་མཐོན་པོ་འགྲོ་ར། ཁོ་ཚོ་ཡིག་ཚད་དཀའ་ལས་ཁག་པོ་ཡོད་ར། ནང་ལ་བཞག་ཡོད་རེད། ནང་ལ་བཞག་ཡོད་མ་རེད། ཌེ་སྐི་བཞག་ཡོད་མ་རེད། མ་ཧོ་སི་ཊེལ་ལ་བཞག་ཡོད། ཨ་ལ་འོ་འདི་བཞག་ཡོད་རེད་ཡ། ནང་ལ་ཁ་ཅིག་ཉར་བསྡད་ཡོད་རེད། མ་རེད་ང་ཏིས་ན་གི་ད་འོ་འདི། ན་དུས་འོ་འདི་ཕན་ཐོགས་དང་། རྒྱ་ཉི་ཡག་པོ་འདུག་རེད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 ། བཞག་རེད་ད། ཁ་ཚོ་སློབ་སྤྱི་གིས་ཁོ་ལ་ལབ་འདུག་ཁྱོད་ནི་མོ་ལ་ར། ཨ་ལེ་ཨ་ལེ། འཛིན་གྲྭ་དགུ་པ་ལ་མོ་ཡ་ཌེ་སྐི་བསྡད་ཡོད་མ་རེད་ལ། ཁ་ཅིག་ལབ་ན་མོ་ཡང་ཏིས་སློབ་སྦྱོང་དཀའ་ལས་ཁག་པོ་ཡོད་ར། འོ་འདི་ར། འཛིན་གྲྭ་དགུ་པ་10་པ། འདི་ངེད་ལ་ཨ་མ་མཉམ་དུ་ཡ་ཌེ་སྐི་ལེན་དགོས་ར། ཁ་ཅིག་ལེན་དགོས་ལབ་ན་ཨ་མ་ཐོབ་རྒྱག་དགོས་ཀྱི་ན་ན་གཡོག་ཉོ་ཡོད་མ་ར། དེ་བཞིན་དུ་མོ་རང་གཡོག་གཡོག་ཡོད་རེད། ཨ་ནི་མོ་རང་གཡོག་བཀའ་དྲིན་ཆེ་ལབ་ཡ་ཡིན། རྔན་པ་སྤྲད་དགོས་ལོ་རྗེས་ལ། དེ་མོ་དགའ་ཐག་ཆོད་རྔན་པ་སྤྲད་ལབ་ར། ཡ་ཡ་ཨ་ནི། ད་ཁོང་ཚོ་ནང་འདི་འདྲ་བྱེད་ར། ཁོང་ཚོ་ནང་དེ། ད་ང་ཏིས་ཉི་མ་གཉིས་གསུམ་བསྡད་ར། ད་དེ་ལ་ང་རང་ལས་ཀ་བྱེད་ཡོད། འདི་ག་ལ་མོ་རང་ཅིག་ལས་ཀ་དེ་བི་ཆེ་ཆ་བྱས་རེད། ཨ་ནི་མཉམ་ང་ཚོ་བརྙན་ཐུང་མང་པོ་མང་པོ་སླེབས་ར་ད། བརྙན་ཐུང་མང་པོ་སླེབས་ད། ཨ་ནི་ཚང་མ་སྤྲོ་བོ་ཡོང་རེ་བ་ཡོད། ང་ཚོ་གཉིས་དཀའ་ལས་ཁག་སོང་ད། ཇ་འགྲོ་ཡོད་མ་རེད། ཇ་ཡོད་མ་རེད། ཡོད་མ་ལ་སྟེ། ང་ཆུ་མ་འཐུང་མི་ཆུ་གི་གི་ད། ནང་ལས་ར་ཆུ་གི་ར་སྟེ་བཟོ་ཉེ་ཁོ་རང་རང་རེད་ཤག་ཨོ་ཁེ། མོ་གུ་ཡ་ཤི་ར་རྒྱལ་ཡོད་ས་མ་ར། ཨ་ལེ་ད། ཁོ་རང་། རེད་རེད་རེད། ད་ཁོ་རང་མོ་རང་གི་ཕེ་མི་ལི་སྤུ་གུ་གསུམ་ཡོད་རེད། ཨ་ནི་གུང་སེང་ཟླ་བ་གཉིས་རེད་ར། ད་ལྟ་ཚང་མ། ཟླ་བ་གཅིག་དང་ཉི་མ་20་མ་བསྡད་མ་ང་ཚོ། ཡག་པོ་འདུག་ཨོ་ཁེ་ཡ་ཡ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ། ད་ང་དང་ཨ་ཅག་གི་བུ་ཡ་ཨ་ནི་བདེ་པོ་ཚོགས་པ་ནས་ཨ་ཅག་ནང་ལ་འབྱོར་ཤག་ར། ཨ་ནི་ལམ་ཁ་ལ་བར་ཆད་འགྲོ་ཁག་པོ་བྱུང་མ་སོང་། ཨ་ནི་ཚང་མ་ལ་ཡ་བརྙན་ཐུང་འདི་དེ་ག་ནང་མཚམས་བཞག་ཡ་ར། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་བརྙན་ཐུང་མུ་མཐུད་ནས་སླེབས་ཀྱི་རེད། ཨ་ནི་ཚེ་རིང་། Bye, take care.